རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཕྱི་ལོ་2023་ཟླ་བ་དང་པོའི་ཚེས་3་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་རྣམ་གཉིས་ཀྱིས། གནས་མཆོག་རྡོ་རྗེ་གདན་གྱི་ཉེ་འགྲམ་སུ་ཆགས་པའི་༸གོང་ས་ཏཱ་ལའི་བླ་མའི་འཕགས་བོད་གནའ་རབས་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གྱི་ས་གཞི་བྱིན་རླབས་མཛད་ཀྱི་ཡོད་པ་རེད། ཐེངས་འདིའི་ང་ཚོའི་དམིགས་བསལ་ལེ་ཚན་ནང་། ལྟེ་གནས་ཁང་དེའི་ཐོག་མཐའ་བར་གསུམ་ལ་ཐུགས་འགན་གཙོ་བཞེས་གནང་མཁན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་ལྷོ་ཤར་ཨེ་ཤེ་ཡའི་ངེས་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་ལྷན་དུ་དེ་འབྲེལ་གླེང་མོལ་ཁག་ཅིག་ཞུ་གི་ཡིན། ཇི་ལྟར་མགྲོན་པོ་རྣམ་པ་ནང་བཞིན་སྤྱིར་བཏང་ཁོང་མཛད་འཕྲིན་རྒྱས་པོ་རེད། ཡིན་པས་ང་ཚོ་ད་ལེ་ཚན་འདི་ཐོག་ཕེབས་པ་དེ་ལ་ནི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ལགས་སོ། སྐུ་ངོ་ད་སྤྱིར་བཏང་ད་ལྟ་༸གོང་ས་ཏཱ་ལའི་བླ་མའི་གི་ད་ལྟེ་གནས་ཁང་འདི་གང་ཞུ་ལས་འཆར་དེ་གཙོ་བོ་ད་ག་རེ་ཆགས་ཀྱི་ཡོད་རེད། ད་ལས་འཆར་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལ་ཡ་ཞི་བདེ་ཡོང་ཡ། ཨ་ནི་ཡ་ད་ག་ནང་བཞིན་ཅིག་མི་མང་ལ་བདེ་སྐྱིད་ཡོང་ཡ། ཨ་ནི་འདི་འདྲས་ད་དགོངས་པ་བཞེས་གནང་གི་ཡོད་རེད་པ། ཡིན་དེ་ནས་དེ་བདེ་སྐྱིད་བསྐྲུན་ཡ་དེ་གས་དེ་དེང་སང་ཕྱི་དངོས་པོའི་གི་ཚན་རིག་དང་འཕྲུལ་རིག་ཡར་རྒྱས་གཅིག་པུ་ཕྱིན་པའི་ཐོག་ནས་མི་མང་ལ་ཡ་ད་ཅིག་དོན་དང་ལྡན་པའི་གི་བདེ་སྐྱིད་བསྐྲུན་ཐུབ་མེད་པ་དེ་ད་གསལ་པོ་ཆགས་བསྡད་ཡོད་པ་ཅིག་དེ་འདྲས་ཡིན་ཙང་ནས་དེ་འདྲས་ད་ཨ་ནི་དངོས་གནས་དྲང་གནས་དོན་དང་ལྡན་པའི་བདེ་སྐྱིད་ཡོང་ཡ་ཆེད་དུ་ལ་ཨ་ནི་མིའི་སེམས་འདུལ་དགོས་ཀྱི་ཡོད་པ། ཨ་ནི་སེམས་ཁམས་རིག་པ་དང་དེ་འདྲའི་ཐོག་ནས་ད་ཐབས་ཤེས་བཙལ་དགོས་ཡོད། དེ་འདྲའི་ཐབས་ཤེས་བཙལ་དགོས་ཡོད། དེ་ནས་དེ་འདྲའི་ཐོག་ལ་རྒྱ་གར་གྱི་གནའ་རབས་ཀྱི་ཨ་ནི་སེམས་ཁམས་རིག་པ་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་རིག་གཞུང་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཡ་ཞི་བདེ་བསྐྲུན་ཡ་གི་ཨ་ནི་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། དེ་འདྲའི་ཡོད་ཙང་ནས་རྒྱ་གར་གྱི་ཨ་ནི་གནའ་རབས་རིག་གཞུང་དེ་ཨ་ནི་དམིགས་བསལ་གྱི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞེ་དྲག་ཡོད་དེ། ཨ་ནི་བར་ལམ་ཅིག་ནས་རྒྱ་གར་ནང་ལ་ཡ་ཨ་ནི་སེམས་ཁམས་རིག་པ་དེ་ད་ག་ལེ་ག་ལེ་མར་རྒྱ་གར་རའི་གནའ་རབས་རིག་གཞུང་དེ་གས་མར་ད་ཉམས་རྒུད་སོགས་ཕྱིན་བསྡད་པ་ཡོད། ཕྱིན་བསྡད་ཡོད་པ་དེ་ཨ་ནི་འདི་གསོ་སྐྱོང་བྱས་པའི་ཐོག་ནས་ཨ་ནི་འཛམ་བུ་གླིང་ནང་ལ་ཡ་ད་ཞི་བདེ། ཨ་ནི་འཛམ་བུ་གླིང་ནང་ལ་བདེ་སྐྱིད། ཨ་ནི་འཛམ་བུ་གླིང་ནང་ལ་ཡ་ཅིག་མཐུན་སྒྲིལ་འདི་འདྲས་ཡོང་ཡ་གི་ཨ་ནི་ཐབས་ཤེས་ཅིག་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་ནས། ཨ་ནི་འདི་འདྲས་དགོངས་པ་བཞེས་ཡ་ལ་ད་ཅིག་འདི་འདྲས་གནང་ཡ་ལ་སྤྱིར་བཏང་ད་བསྟི་གནས་འདྲ་མི་འདྲ་བཞག་ཡོད་རེད་པ། ད་ཡིན་ཙང་ནས་ད་རྒྱལ་བ་རིན་པོ་ཆེ་རང་གི་ད་མཚན་ཐོག་ནས་འདི་འདྲས་བསྟི་གནས་ཅིག་གསར་སྐྲུན་གནང་། གསར་སྐྲུན་གནང་འདི་བརྒྱུད་བྱས་བྱས་ནས་ཨ་ནི་ཡ་ད་ཐབས་ཤེས་གནང་ཐུབ་ན་དགོངས་གཞི་གཙོ་བོ་འདི་རེད། ཡིན་ཙང་ནས་རྡོ་རྗེ་གདན་གྱི་བསྟི་གནས་འདི་ག་འདི་ད་གཙོ་བོ་སོགས་ཆགས་གནང་གི་རེད་པ། ད་འདི་བརྒྱུད་བྱས་བྱས་ནས་གཞན་དག་གི་ད་ཅིག་རྒྱ་གར་རྒྱལ་ཡོངས་རེད། ཨ་ནི་དེ་མ་ཡིན་པའི་གི་རིམ་པས་ད་ཕྱི་རྒྱལ་འཛམ་བུ་གླིང་ག་ས་ག་ལ་ཡ་ཨ་ནི་ད་ཡན་ལག་ཚད་བཙུགས་ཡོང་ཐུབ་རེད་པ་ལགས། འདི་འདྲས་བྱེད་དགོས་ཡ་དེའི་ཐོག་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཐུབ་ཡ་གཙོ་བོ་འདི་རེད་ལགས། ལགས་སོ། ཨ་ནི་ད་བསྟི་གནས་ཁང་འདི་སྤྱིར་བཏང་ད་ག་པར་བཙུགས་ནའི་འགྲིག་ཡིན་པས། ད་གནས་མཆོག་རྡོ་རྗེ་གདན་ལ་ཡ་དམིགས་བསལ་ད་ཆེད་མངགས་གསར་བཙུགས་གནང་དགོས་དེ་དམིགས་བསལ་ཡང་དགོས་པ་རེ་ག་རེ་ཆགས་ཡོད་ན། ད་རྡོ་རྗེ་གདན་དེ་གཙོ་བོ་དེ་ནང་པའི་གི་གནས་ཁྱད་པར་ཅན་ཅིག་ད་ཆགས་བསྡད་ཡོད་རེད་པ། ཁོ་རྩོད་པ་མཁན་ཡོད་མ་རེད་པ། ད་ག་ནང་བཞིན་གྱི་རྒྱ་གར་གནའ་རབས་རིག་གཞུང་ཞུ་སྐབས་དེ་ལ་ནང་པའི་གི་ནང་ཆོས་དང་འབྲེལ་བ་ཡོད་མང་པོ་ཞིག་ཡོད་རེད་པ། དེ་འདྲ་ཡོད་ཙང་ནས་རྒྱ་གར་གནའ་རབས་རིག་གཞུང་ང་ཚོ་ཡང་དེ་ཆོས་དང་འབྲེལ་བ་ཆ་ཚང་ཡོད་མ་རེད་པས། དཔེ་དེ་ནང་ཆོས་ཡིན་མིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ནང་ཆོས་དབྱེ་བ་གསུམ་བཅད་གནང་གི་འདུག་ཨ། ནང་པའི་ཆོས། ནང་པའི་ཚན་རིག་ནང་པའི་ལྟ་གྲུབ་བྱས་བྱས་ནས། ནང་པའི་ཆོས་དེ་ནང་པ་བྱེད་མཁན་ཚོ་གིས་ཉམས་ལེན་བྱས་རེད། ད་ནང་པའི་གི་ཚན་རིག་དང་ནང་པའི་གི་ལྟ་གྲུབ་སེམས་ཁམས་རིག་པའི་ལྟ་གྲུབ་དེ་གས་དེ་ནང་ཆོས་བྱེད་ཀྱི་ཡོད་ནའི་རེད། ནང་ཆོས་བྱེད་ཀྱི་མེད་ནའི་རེད། ཆོས་ཁས་ལེན་གྱི་ཡོད་ན་རེད། ཆོས་ཁས་མི་ལེན་གྱི་མེད་ན་རེད། མི་མང་ལ་ཡང་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ཟེར་འདི་བཀའ་གནང་གི་ཡོད་རེད་པ། བྱས་འདི་འདྲས་ཡོད་ཙང་ནས་འདི་འདྲས་ཐོག་ལ་ཨ་ནི་འདི་འདུས་ཆེན་པོ་དང་ཨ་ནི་ཁྱད་པར་ཅན་འདི་འདྲས་ཡིན་པའི་ཆ་ནས་ཨ་ནི་གཙོ་བོ་གཅིག་དགོངས་པ་འདི་བཞེས་འདི་བཞེས་པ་རེད། གཉིས་པ་དེ་ལ་ད་མངའ་སྡེའི་ནང་བི་ཧར་མངའ་སྡེའི་གཞུང་ནས་ཡིན་པ་ཡིན་ནའི་འདི་འདྲས་ཅིག་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་འདི་འདྲས་ཨ་ནི་འཛུགས་སྐྲུན་གནང་ཐུབ་པ་ཡིན་ན། རྒྱ་གར་མངའ་སྡེ་གི་བི་ཧར་མངའ་སྡེ་གཞུང་ནས་མཐུན་འགྱུར་གནང་གི་ཡིན་ཟེར་མཐུན་འགྱུར་གནང་མཁན་དེ་འདྲས་ཅིག་ཆགས་བསྡད་ཡོད། གནས་ཚུལ་ད་ཅིག་གི་ས་ཆའི་གནས་བབ། ཨ་ནི་ས་ཆའི་གི་ཨ་ནི་ཅིག་གི་མཐུན་རྐྱེན། ཨ་ནི་ད་ག་ནང་བཞིན་ཅིག་མི་མང་འདུས་ས། ཨ་ནི་རྒྱ་གར་དེ་རྡོ་རྗེ་གདན་དེ་ནང་པའི་གི་ གནས་ཁྱད་པར་ཅན་མ་ཡིན་པའི་གི་ད་ག་ནང་བཞིན་ཧིན་དུ་ཟེར་ནས་སོགས་པ་གི་ཨ་ནི་ཐ་སྙད་ནང་ཞེ་དྲག་གི་ཁྱབ་ཆེན་པོ་ཡོད་རེད་པ། དེ་འདྲས་བྱས་བྱས་འདིའི་དགོངས་པ་བཞེས་པ་རེད་ལགས། ལགས་སོ། སྐུ་ངོ་ད་སྤྱིར་བཏང་ད་ལྟ་འདི་གོང་དུ་གསུངས་པ་ནང་བཞིན་ད་ལྟ་འདི་བསླབ་གཞི་ནང་གཙོ་བོ་སྤྱིར་བཏང་དུ་ནང་པ་རང་དང་ནང་ཆོས་རང་མ་ཡིན་པ་དང་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་ཚོ་བསླབ་གཞི་རུ་གསུངས་པ་རེད་པ་ལགས། དེ་འདྲ་སོང་ཙང་དེ་བསླབ་གཞི་དེ་རྣམ་པ་ཚོ་ཡང་ད་ལྟ་གཏན་འབེབས་ག་འདྲ་རེ་ཞིག་གནང་ཡོད་ན། དེ་བསླབ་གཞི་དེ་ལ་ནང་པ་གཅིག་པུ་ཆགས་འགྲོ་གི་མ་རེད། ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ཐོག་ལ་རྒྱ་གར་གནའ་རབས་ཀྱི་རྒྱ་གར་ནང་རིག་གཞུང་གཏིང་ཟབ་པོ་ཞིག་རེད་པ། དེ་འདྲས་ཡོད་ཙང་ནས་དེ་འདྲས་ཀྱི་ཡང་རྒྱ་གར་གྱི་ཡང་ཅིག་སེམས་ཁམས་རིག་པའི་ལྟ་གྲུབ་དེ་འདྲས་ཐོག་ལ་དགོངས་པ་བཞེས་རེད། བྱས་དེ་དུས་ད་ལྟ་བསྟི་གནས་འདི་དགོངས་པ་བཞེས་བྱས་ནས་དུས་ཚོད་རྒྱུན་རིང་པོ་ཞིག་ཕྱིན་ཡོད་མ་རེད། བྱས་དེ་ཡིན་ཙང་ད་བསླབ་གཞིའི་ཚོགས་ཆུང་ཅིག་ང་ཚོ་གསར་པ་བཙུགས་ཡོད་རེད། བྱས་བསླབ་གཞིའི་ཚོགས་ཆུང་དེའི་ནང་ལ་ང་རང་ཚོར་བོད་པའི་གི་ཅིག་ད་མཁས་པ་དེ་གས་དེ་ག་ལ་གང་འཚམ་འདུས་བསྡད་ཡོད་རེད། དེ་གི་བསླབ་གཞི་དེ་གས་ཕར་ཅིག་བཟོས་གནང་གི་རེད་པ། དེ་མ་ཡིན་པའི་གི་རྒྱ་གར་གནའ་རབས་རིག་གཞུང་གི་བསྟི་གནས་ཁང་ཡིན་ཙང་ནས་འཕགས་བོད་འདི་མིང་ཁོ་རང་རང་ལས་གོང་ས་ཏཱ་ལའི་བླ་མའི་ཨ་ནི་འཕགས་བོད་གནའ་རབས་རིག་གཞུང་བསྟི་གནས་ཁང་བྱས་འདི་ཞུ་གི་རེད། བྱས་འདི་ཡོད་ཙང་ནས་ཨ་ནི་རྒྱ་གར་གྱི་ཡང་མཁས་པ་རེད་པ། འདི་འདྲས་ང་ཚོ་ཕར་བསྡུ་སྐོང་ཞུ་གི་རེད། ཞུས་བྱས་འདི་གའི་ཚོགས་ཆུང་འདིའི་ཐོག་ནས་ཨ་ནི་ཁོ་ད་བསྡུ་རུབ་ཞུས་བྱས་ནས་ཨ་ནི་གཏན་འཁེལ་བྱས་རེད་ལགས། སྐུ་ངོ་དེ་དུ་འཕྲོས་ཆོས་ལ་ད་ལྟ་འདི་བསླབ་གཞི་འདི་ད་གཏན་འབེབས་རྣམ་གཉིས་ནས་ད་གཙོ་བོ་སུ་སུ་ཆགས་ཀྱི་ཡོད་ན། ང་ཚོ་བོད་པའི་མཁས་དབང་རེད། རྒྱ་གར་མཁས་པ་རྣམས། ད་བོད་པའི་མཁས་པའི་ནང་ནས་ད་ང་རང་ཚོ་རེ་གི་དཔེ་དེ་ཚོགས་ཆུང་ནང་ནས་ད་དེ་སྐུ་སྒེར་དྲུང་ཆེ་ཨ་ནི་ཡང་སྟེང་རིན་པོ་ཆེ། ད་ག་ནང་བཞིན་ཨ་མི་རི་ཀ་ལ་བཞུགས་པའི་གི་ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི། ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ། ཨ་ནི་ད་ག་ནང་བཞིན་དགེ་བཤེས་རྡོ་རྗེ་དགྲ་འདུལ། ད་དེ་ལ་སོགས་པའི་གི་མང་པོ་ཡོད་རེད་ལགས། བྱས་བྱས་ང་རང་ཚོ་རེ་གི་བོད་པའི་ནང་ནས་ཅིག་བོད་པའི་གི་ནང་ཆོས་ལྟ་གྲུབ་ཐོག་ལ་མཁས་པ་ཡོད་པ་ཙམ་མ་ཡིན་པའི་གི་ཨ་ནི་ཕྱི་རྒྱལ་གྱི་ཡང་ཅིག་ལྟ་བ་དང་ཅིག་ཚན་རིག་རེད་པ། གང་ཡིན་ཟེར་ན་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཆོས་ཉམས་ལེན་བྱེད་མཁན་གཅིག་པོ་མ་རེད་པ། འཛམ་བུ་གླིང་མི་ལ་གང་ཁྱབ་ཐུབ་ཡ་ཅིག་དགོངས་པ་འདི་བཞེས་འགྲོ་གི་རེད་པ། བྱས་བྱས་འདི་བཞེས་འགྲོ་གི་ཡོད་ཙང་ནས་ནང་པའི་སྔ་རབས་ཀྱི་རྒྱ་གར་རིག་གཞུང་གི་བཟང་པོ་དེ་དང་དེང་དུས་པའི་འཕྲུལ་རིག་དང་ཚན་རིག་དེ་གས་མཉམ་དུ་འདུས་བྱས་ནས་འཛམ་བུ་གླིང་མི་ལ་ཡ་ད་ཞི་བདེ་བསྐྲུན་ཡ་དང་སེམས་བདེ་སྐྱིད་བསྐྲུན་ཡ་དེ་རེད་པ། བྱས་དེ་ཡོད་ཙང་ཁོ་མཐུན་རྐྱེན་མང་པོ་ཞེ་པོ་ཅིག་འཛོམས་དགོས་ཡོད་པ་ཅིག་ལགས། དེ་སློབ་གཉེར་གནང་མཁན་ཚོ་ཡང་རྒྱ་གར་གཅིག་པོ་ཆགས་ཀྱི་ཡོད་ན་ཡང་བོད་པ་དང་ཕྱི་རྒྱལ་མི་རིགས་ད་སུ་གནང་ན་འགྲིག་གི་ཡོད་ན་ག་འདྲ་ཡིན་ན། ད་བསླབ་གཞི་དང་བསྟི་གནས་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་བཞི་པ་གཅིག་པོ་མ་རེད། ཚང་མ་དང་འབྲེལ་བ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་འདིའི་ནང་ལ་བདེ་སྐྱིད་དགོས་ཀྱི་འདུག་འཛམ་བུ་གླིང་འདིའི་ནང་ལ་མི་ཡ་བྱམས་བརྩེ་ལྡན་པ། ཨ་ནི་མི་ཡ་ཨ་ནི་སྙིང་རྗེ་ལྡན་པ། མི་སེམས་ཨ་ནི་རྦད་དེ་དེ་འདྲ་ཞིག་དགོས་འདུག་བཀའ་གནང་གི་ཡོད་རེད་པ། དེའི་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་དགོངས་གཞི་དང་པོ་དེ་བ་བསླབ་གཞི་དང་པོ་དེ་བྱས། འདི་དང་འབྲེལ་བ་ཡོད་པའི་གི་ཨ་ནི་ད་ག་ནང་བཞིན་གྱི་རྦད་དེ་བསླབ་གཞི་རྙིང་པ་དེ་ཆོས་ལུགས་ནང་གི་ཁ་ས་དགོངས་གཞི་གཉིས་པ་དེ་ཆོས་ལུགས་ནང་གི་མཐུན་སྒྲིལ་དགོས་པ་དེ་རེད་པ། དེ་ད་ག་ཆགས་འགྲོ་གི་ཡོད་རེད་པ། ཨ་ནི་གསུམ་པ་དེ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཉམས་པ་སླར་གསོ་བྱེད་ཡ་རེད་པ། བྱས་འཕགས་བོད་ཀྱི་འབྲེལ་མཐུད་ཁང་ཟེར་ན་ང་ཚོའི་བོད་པའི་གི་རིག་གཞུང་ཆགས་འགྲོ་གི་རེད་པ། ཨ་ནི་བཞི་པ་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ད་རྒྱ་གར་གནའ་རབས་རིག་གཞུང་སྲུང་སྐྱོབ་བྱས་དེ་པ། བྱས་ཙང་བསླབ་གཞི་དེའི་ཁ་ས་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་བཞི་ཚང་མ་དང་འབྲེལ་བ་ཡོད་པ་བཟོ་ཅིག་ཆགས་འགྲོ་གི་རེད་ལགས་འོང་། དེ་འདྲས་ཆགས་ཡོད་དེ་ནས་འདི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་བཞེད་དགོངས་འདི་གས་དེ་འཛམ་བུ་གླིང་གི་ད་མི་ཐམས་ཅད་ལ་རེད་པ། ཨ་ནི་ལྟེ་བ་བྱས་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་བ་དང་ད་བྱམས་བརྩེ་སྤེལ་ཡ་རེད་པ། དེ་འདྲས་ཡིན་པའི་ཆ་ནས་འདིའི་གི་བསྟི་གནས་ཁང་དེ་འཛུགས་སྐྲུན་ཟིན་སོང་ན། དེ་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་བྱས་ནས་མི་རིགས་རིགས་རུས་ཆོས་བྱེད་མཁན་ཆོས་མ་བྱེད་མཁན་དབྱེ་བ་རྩ་བ་ནས་མེད་པའི་ཐོག་ནས་ཨ་ནི་ད་སུ་ལ་ད་ག་སུ་རེད་ད་དེ་འདྲའི་དོ་སྣང་དང་དབྱིངས་ཡོད་པ་ཡིན་ན་ཨ་ནི་དགའ་པོའི་ཐོག་ནས་དེ་ཚུར་ཡོང་བྱས་ནས་ཨ་ནི་ཅིག་ཉམས་ཞིབ་བྱེད་དགོས་ཡ་སློབ་སྦྱོང་བྱེད་དགོས་ཡ་ཨ་ནི་ད་ག་ནང་བཞིན་གྱི་ག་རེ་གནང་ན་གནང་ཐུབ་ཡ་ད་དེ་འདྲ་དེ་འདྲ་ཞུ་དགོས་ལ་ཚང་མར་སྒོ་ཕྱེ་བཞག་པ་ཅིག་འཛམ་བུ་གླིང་མི་ཚང་མ་ལ། ལགས་སོ། ད་དེ་ནས་ག་དེ་ཡང་སྤྱིར་བཏང་ད་བསླབ་གཞི་ཅིག་གཏན་འབེབས་གནང་གི་རེད་པ་ལགས། དེ་ནང་ད་ཁོ་ཡང་དམིགས་བསལ་ཡང་ང་ཚོ་དམིགས་བསལ་ད་བོད་པའི་ད་ལྟ་བོད་པ་རང་གི་མཐོ་སློབ་ཅིག་ད་ཏཱ་ལའི་བླ་མ་མཐོ་སློབ་ར་ཡིན་པ་ཡིན་ན་ཡང་ང་ཚོ་ཡང་བོད་ཡིག་ཁོ་རྒྱུན་རིང་པོ་ཅིག་བསླབ་པ་སློབ་གཉེར་གནང་བས་ཁོ་རང་ལ་ཡང་དེ་ལ་བབ་པའི་དུས་ཚོད་ལོགས་ཀ་ཅིག་དང་ཡང་ བོད་ཡིག་གཞི་ནས་རྨང་གཞི་འགོ་བཙུགས་ཚར་ཟིན་པས་ན་ཁོ་རང་ལ་ཡང་དུས་ཚོད་ལོགས་ཀ་ར་ཞིག་འདུག་འདི་ནང་བཞིན་དམིགས་བསལ་ཡང་བསླབ་གཞིའི་སྐབས་སུ་ལོ་དུས་ལ་ཁྱད་པར་བྱུང་ན། ད་ལྟ་འདི་ཅིག་གོང་དུ་ཞུས་པ་ནང་བཞིན་ད་བསླབ་གཞི་ཆ་ཚང་གཏན་འཁེལ་ཡོད་མ་རེད་ལགས། ད་ཡིན་པ་ཡིན་ནའི་རྗེས་མ་གི་ཨ་ནི་བསྟི་གནས་ཁང་དེ་མཐའ་མ་དེ་ད་བསླབ་པ་སློབ་གཉེར་བྱས་དབུ་ཚུགས་པའི་སྐབས་དེ་ལ་ཨ་ནི་འདིའི་ནང་ནས་ཀྱི་ཆ་ཅན་གྱི་ད་ཅིག་གཙུག་ལག་མཐོ་སློབ་ཡིན་ན་རེད། མཐོ་རིམ་སློབ་གྲྭ་ཡིན་ན་རེད། དེ་འདྲས་ཀྱི་ལོ་ཚད་བཟོས་བྱས་རེད་པ། ཅིག་ལོ་3་རེད། ལོ་4་རེད། དེ་འདྲས་ལོ་ཚད་ཀྱི་བཟོ་ཆགས་ཀྱི་མ་རེད་བསམ་འདུག་གང་ཡིན་ཟེར་ན་འདི་འདྲས་བྱས་ལ་ད་འཛམ་བུ་གླིང་ལ་ཁེངས་བསྡད་ཡོད་རེད། ཁྱོན་ནས་དངོས་གནས་དྲང་གཙུག་ལག་མཐོ་སློབ་ཀོ་ལེ་ཇི་ཟེར་དེ་དགོས་ཡ་གང་ཡང་མ་རེད་པ། ད་འདིའི་ནང་ལ་ཅིག་དུས་ཐུང་བསླབ་པ་སློབ་གཉེར་བྱེད་དགོས་ཡ། ཡང་ད་ག་ནང་བཞིན་ཟབ་སྦྱོང་བྱེད་དགོས་ཡ། ཡང་ད་ག་ནང་བཞིན་ཉམས་ཞིབ་བྱེད་དགོས་ཡ། དེ་འདྲས་ཁོ་སྣ་ཚོགས་ཅིག་གི་མི་ཚང་མ་ལ་རན་དགོས་ཡ་རེད་པ། མི་འགའ་ཤས་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་ཁོ་རང་ཅིག་གི་ཡང་ཉམས་ལེན་བྱས་དེ་ཡོང་སྲིད་རེད་པ། བྱས་ཙང་མི་ཚང་མ་ལ་ཡ་ཅིག་དེ་ཅིག་ཡང་དུས་ཚོད་ཅིག་ལོ་གཅིག་གཉིས་ཡང་བསྡད་ནས་ཡང་ཉམས་ཞིབ་བྱས་ཡིན་ན་ཡོད་པ། ཡང་ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ལ་དེ་རིང་ཁ་སང་བྲེལ་བ་ཚ་པོའི་གི་ཚོང་པ་རེད། ཅིག་དེ་འདྲས་ཡང་ཅིག་གི་རིགས་དེ་གས་དེ་ཡང་ཅིག་གི་བདུན་ཕྲག་གཅིག་གཉིས་དེ་འདྲས་ཡིན་ན་རེད། ཉི་མ་གཅིག་གཉིས་ཚུར་ཡོང་བྱས་ནས་ཡང་དེའི་ནང་ལ་ཡང་ད་ཅིག་གི་སློབ་སྦྱོང་དང་ད་ཟབ་སྦྱོང་ཞུ་ག་ཡོད་རེད་པ། དེ་འདྲས་ཡིན་ན་ཞུ་ཐུབ་ཡ་ཡོད་པ། ད་གང་བྱས་མི་གང་མང་མང་ཅིག་ལ་ཡ་ད་མཐུན་རྐྱེན་སྦྱར་ཐུབ་ཡ་དང་ཅིག་དེ་འདྲས་ཀྱི་ད་ཐབས་ཤེས་ཞུ་བསྡད་ཡ་རེད་ལགས། ལགས་སེ། ད་ད་ལྟ་བསྟི་གནས་ཁང་འདི་རུ་ད་ང་ཚོ་གཙུག་ལག་སློབ་གཉེར་གྱི་རྣམ་པ་ངོ་བོ་རུ་ཅིག་གནང་གི་ཡོད་རེད་པ་ལགས། གཙུག་ལག་ཁང་གཙུག་ལག་སློབ་གཉེར་ཟེར་དུས་ནས་ང་ཚོས་ཀྱི་ཌིག་རི་ཡོད་རེད་པ། ཅིག་དེ་འདྲས་ཀྱི་ད་ཁོ་ཅིག་དུས་ཐུང་ཅིག་ལོ་རེད་པ། ཅིག་ད་ཟླ་བ་6་ལོ་གཅིག་བྱས་པའི་དེ་འདྲས་ཅིག་ད་ཅིག་དུས་ཐུང་སློབ་སློབ་གཉེར་བྱས་པའི་གི་ལག་འཁྱེར་བཟོ་ལྟ་སྤྲད་ཐུབ་མདོག་སྤྲད་མདོག་ཁ་པོ་རེད་པ་ལགས། དེ་མ་ཡིན་པའི་ཡང་གཙུག་ལག་སློབ་གཉེར་ཁང་གི་ཅིག་རབ་འབྱམས་པ་ཟེར་ཡོད་རེད་པ་ལགས། དེ་འདྲས་ང་ཚོས་ཀྱི་ད་ལྟ་སྤྲད་ཡག་ལ་ད་ལྟའི་ཆར་དགོངས་གཞི་ཡོད་མ་རེད། ལགས་སོ། ད་ད་ལྟ་ཡང་གཙུག་ལག་སློབ་གཉེར་དེ་ཡིན་པས་ན་དམིགས་བསལ་ཡང་ད་ལྟ་ང་ཚོའི་འདུག་ཟེར་དྲ་ཐོག་དེ་བ་བྱས་པའི་སྐབས་སུ་ནི་དེ་གང་ཞུ་དཀྱིལ་འཁོར་རྣམ་པ་བཟོ་རེ་ཅིག་དེར་གོ་གོ་རེ་ཅིག་བྱེད་ཀྱི་འདུག་དམིགས་བསལ་བཀོད་པ་དེ་དམིགས་བསལ་རང་གི་ཐུན་མོང་ག་རེ་རེ་བྱུང་ན། ད་དེ་དཀྱིལ་འཁོར་དེ་འདི་རེད། ད་རྒྱ་གར་རེ་གི་འཁོར་ལོ་དེ་ཚང་མ་དང་རྒྱ་གར་གནའ་རབས་རིག་གཞུང་ཡོད་པའི་གི་འཁོར་ལོ་འབྲེལ་བ་ཡོད་པ་དེ་ཨ་ཤོ་ཀ་ཅཀ་ར་བྱས་བྱས་ཏེ། རྒྱ་གར་གྱི་དེ་འབྲེལ་བ་འདུག་ག་ད་ནང་བཞིན་ནམ་མཁའི་ང་ཚོའི་ཆོས་ཀྱི་འཁོར་ལོ་བྱས་བྱས་ཏེ་ང་ཚོའི་འབྲེལ་བ་འདུག་ག་ལགས། དེ་གས་དེའི་འཁོར་ལོ་འདི་བརྒྱུད་བྱས་ནི་ཨ་ནི་འཁོར་ལོ་བརྒྱུད་བྱས་འཁོར་ལོའི་ད་སྤོག་ག་ད་ག་ཞུ་ན་ག་བརྒྱུད་རིམ་འདུག་ག་ལགས། དེ་གས་བརྒྱུད་བྱས་ནི་ཨ་ནི་འདིའི་གི་གནའ་རབས་རིག་གཞུང་འདི་ཕྱོགས་བཞི་མཚམས་བརྒྱད་ལ་ད་ཁྱབ་ཐུབ་ཡག་གི་ད་བསམ་བློ་འཁོར་ཡག་འབྱོར་བ་དེ་འདི་རེད་ལགས། དེ་རེད་ཁྱབ་ཐུབ་ཡག་གི་ལགས། ལགས་སོ། སྐུ་ངོ་ཨ་ནི་གསུང་བདེ་པོ་ཡོད་པའི་ད་སྤྱི་བཏང་ད་ད་ལྟ་གང་ཞུ་བ་ད་བསྟི་གནས་ཁང་དེ་འདྲས་ཅིག་གསར་སྐྲུན་གནང་ཡ་ལ་ད་དཔལ་འབྱོར་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲས་སོང་ཙང་ད་ད་ལྟ་དེ་དཔལ་འབྱོར་དེ་ཨ་ནི་རྣམ་པ་ཚོ་གིས་ད་མཁོ་སྒྲུབ་རེ་ག་འདྲས་གནང་གི་ཡོད་ན། ད་སྤྱི་བཏང་འོབ་ཚོད་ཅིག་གནང་བས་ན་ག་ཚོད་ཙམ་རྣམ་པ་ཚོ་འགྲོ་བ་ཅིག་རོབ་ཚོད་གནང་གི་ཡོད་ན། དཔལ་འབྱོར་རྒྱ་ཆེན་པོ་སྒྲུབ་གནང་གི་རེད་བསམ་འདུག་ལགས། འཛུགས་སྐྲུན་འདི་འདྲས་ཅིག་བསྟི་གནས་འདི་འདྲས་ཅིག་འཛུགས་སྐྲུན་བྱས་ཡས་མེད་ན། བྱས་ཙང་དཔལ་འབྱོར་དེ་ང་ཚོའི་ད་ལྟ་གདེང་འཁེལ་བའི་གི་དེ་འདྲས་ཅིག་ཡོད། དེ་ནས་རག་གི་རེད་བྱས་ནས་ང་ཚོས་དམིགས་བསལ་གསལ་པོ་ཞུ་ཡ་མེད། ད་ཡིན་པ་ཡིན་ན་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་གི་འཛམ་བུ་གླིང་ནང་ལ་ཡ་ཞི་བདེ། འཛམ་བུ་གླིང་ནང་ལ་ཡ་སེམས་ཀྱི་བདེ་སྐྱིད་བསྐྲུན་ཡག་གི་དེ་འདྲས་ཅིག་ཡིན་པ་ཅིག་ད་གསལ་པོ་རེད། ད་ལྟ་བར་དུ་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ནས་རྒྱལ་བ་རིན་པོ་ཆེ་འདི་འཛམ་བུ་གླིང་ནང་ལ་ཡ་ད་དངོས་གནས་དྲང་གནས་ཀྱི་ཞི་བདེའི་དེད་དཔོན། ཨ་ནི་དངོས་གནས་དྲང་གནས་བྱམས་བརྩེའི་ད་བདག་ཉིད་ད་འདི་འདྲ་ཅིག་ལ་ངོས་འཛིན་བྱས་བསྡད་ཡོད་རེད། བྱས་འདི་འདྲས་ཀྱི་ངོས་འཛིན་དང་དད་པ་བྱས་འདི་འདྲས་ཅིག་འཛམ་བུ་གླིང་ནང་ལ་ཡ་ཞི་བདེ་བསྐྲུན་ཡ་དང་བདེ་སྐྱིད་བསྐྲུན་ཡ་གི་འདི་འདྲས་འཛུགས་སྐྲུན་བྱེད་ཀྱི་ཡིན་ན། དེའི་ཐོག་ལ་ཨ་ནི་ཅིག་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་མཁན་གྱི་ད་ལྟ་བར་དུ་རྒྱ་གར་གྱི་མངའ་སྡེ་གཞུང་གིས་ས་ཆ་འདི་གས་སྤྲད་ཡོད་རེད། ཕྱག་དངུལ་རྩ་བ་ནས་མེད་པ་བྱས་བྱས་ནི་ས་ཆ་གསོལ་རས་གནང་ཡོད་རེད། ད་ག་རང་གི་ང་ཚོ་དེ་ས་ཆ་ད་རྡོ་རྗེ་གདན་ལྷན་རྒྱས་ཚོ་མཁྱེན་གྱི་རེད་པ། ས་ཆ་ཁ་ཅིག་ང་ཚོ་ཨེ་ཀར་40་50་བཤད་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་དེ་འདྲའི་ཆ་ཤས་བྱེད་དགོས་བྱུང་ན་དཀའ་ངལ་ཚ་པོ་རེད་པ། བྱས་ཙང་མངའ་སྡེ་གཞུང་འདི་གར་རྒྱབ་སྐྱོར་གནང་ཡོད་རེད། ད་ག་ནང་བཞིན་འཆར་གཞི་དེ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ཉམས་པ་གསོ་སྐྱོང་མི་ཉམས་གོང་འཕེལ་གཏང་ཡག་གི་ལས་གཞི་ཆགས་བསྡད་ཡོད་རེད། དེ་བརྒྱུད་བྱས་ནས་འཛམ་བུ་གླིང་ཕན་ཐོགས་བྱས་བསྡད་ཡོད་རེད། རྒྱ་གར་གཞུང་དང་རྒྱ་གར་མི་མང་ཐོག་ནས་ དེའི་ཐོག་ལ་དགོངས་པ་ཏན་ཏན་བཞེས་ཀྱི་རེད་བསམ་འདུག་ད་རེས་ཡང་ད་དེ་ད་རྣམ་པ་ལྷན་རྒྱས་ཚོ་སང་ཉིན་གནངས་ཉིན་མཇལ་གྱི་རེད། བརྩེགས་མ་དེ་ཡང་རྨང་གཞིའི་གི་མཛད་སྒོའི་ཐོག་ལ་རྒྱ་གར་དབུས་དང་དབུས་གཞུང་དང་མངའ་སྡེ་གཞུང་གཉིས་ཀ་གི་སྐུ་ཚབ་ཕེབས་ཀྱི་ཡོད་རེད། བྱས་དེ་ཡང་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་གར་དབུས་ས་གཞུང་གཉིས་ཀ་གི་རྒྱལ་བ་རིན་པོ་ཆེ་འཆར་གཞི་དེ་དངོས་གནས་དྲང་གནས་ད་རྒྱ་གར་གཞུང་གི་གནའ་རབས་རིག་གཞུང་སྲུང་སྐྱོབ་ཙམ་མ་ཡིན་པའི་གི་འཛམ་བུ་གླིང་ལ་ཡ་ཕན་བཏགས་ཡ། འཛམ་བུ་གླིང་ལ་ཡ་ཞབས་འདེགས་སྒྲུབ་ཡ་གི་འཆར་གཞི་བཟུང་ཡོད་དེ་ནས་དེ་ང་ཚོས་གི་ཞེ་དྲག་ཞེ་དྲག་གི་ང་ཚོ་ཡིན་ན་སེམས་ཁྲལ་ཞེ་དྲག་མེད་ལགས་འོང་། ད་ང་རང་ཚོ་རེ་དངོས་གནས་དྲང་གནས་ཀྱི་ད་ལྟ་ཁྱེད་རང་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་བྱས་ནས་གནའ་རབས་འདི་གའི་ག་ཚོད་གནའ་ག་ཚོད་འདི་དེ་བསྟི་གནས་འདི་འཛུགས་སྐྲུན་ཟིན་པའི་རྗེས་ལ་ད་མ་འོངས་པ་ལ་ཡ་བསླབ་པ་དང་དེ་འདྲའི་བསླབ་གཞིའི་ཐོག་ད་དངོས་གནས་དྲང་གནས་ཀྱི་ད་གཏིང་ཟབ་པོ་ཞུ་དགོས་འབྱོར་བ་དེའི་ཐོག་ལ་ང་ཚོས་ད་ག་འདྲས་བྱས་ཐུབ་མ་ཐུབ་ཞེ་དྲག་གཏིང་སེམས་ཁྲལ་ཡོད་མ་རེད་བསམ་འདུག་ཁོང་ངས་བཀའ་འདྲི་ཞུ་ཡ་དེ་ཙམ་ཡིན། ཨ་ནི་སྐུ་ངོ་ཡང་དམིགས་བསལ་ཡང་གསུང་བསྡད་པ་ལྷག་པ་དེ་འདྲ་བྱུང་ཡོད་ན། ང་དམིགས་བསལ་གང་ཞུ་ཡ་གང་མེད་ལགས་འོང་། ད་ད་རེས་ཡང་ད་ནོར་ཝེ་རླུང་འཕྲིན་བརྒྱུད་བྱས་བྱས་ནི་ད་རེས་འདི་ཕལ་ཆེར་ང་ཚོ་བཅར་འདྲི་ཞུ་ཡ་ཐོག་མ་རེད་བསམ་འདུག་བྱས་ཙང་ང་ཚོས་ཀྱི་མི་མང་ཚོ་གི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཨ་ནི་གནའ་རབས་འཕགས་བོད་རིག་གཞུང་བསྟི་གནས་ཁང་ཅིག་གསར་སྐྲུན་ཞུ་གི་ཡོད་པ་ཅིག་དང་། ཨ་ནི་གསར་སྐྲུན་འདི་འདྲས་ཅིག་ཞུས་པའི་རྐྱེན་བྱས་ནས་ཨ་ནི་འདིའི་གི་ད་རྒྱུ་མཚན་གཙོ་བོ་དེ་ཨ་ནི་འཛམ་བུ་གླིང་ལ་ཡ་ཞབས་འདེགས་སྒྲུབ་ཡ་ཅིག་འཛམ་བུ་གླིང་ལ་ཡ་བདེ་སྐྱིད་སྒྲུབ་ཡ་ཅིག་འཛམ་བུ་གླིང་ལ་ཡ་ཨ་ནི་ཡ་ཞི་བདེ་སྒྲུབ་ཡ་གི་ཨ་ནི་བསྟི་གནས་ཅིག་ཞུ་གི་ཡོད། དེ་ནས་ཨ་ནི་འདིའི་ཐོག་མི་མང་ཚང་མས་ཡང་ཐུགས་ཁུར་གནང་ཡ་དང་ཡང་སེམས་ཁུར་གནང་ཡ་དང་ཅིག་དེ་ཡག་པོ་ཡོང་ཡ་ལ་ཨ་ནི་ཅིག་ད་ཐུགས་སྨོན་སྐྱོན་ཡ་ཨ་ནི་ཅིག་དེ་འདྲའི་ཐོག་དགོངས་པ་བཞེས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་འདུག་ལགས། ལགས་སོ། ཐུགས་རྗེ་གནང་ལགས།